ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025་ལོའི་ཕྱི་ཟླ་10་པའི་ཚེས་8་ཉིན་ཧེ་ད་བརྙན་ཐུང་ནང་ལ་ཨ་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་ག་བཤད་ན། ད་འདི་ག་རེ་སྐོར་ལ་ཅིག་བྱས་འདུག་ལབ་ན། ད་འདི་ད་ཁ་སང་ཚེས་7་གི་ཉིན་ཚོ་ལ་ད་ཨ་རི་གི་ནང་ལ་ཡོད་རྒྱུ་དེ་ད་ཅིག་ད་གསར་ཁང་རེ་ཊོ་ཤོ་ལབ་མཁན་དེ་ངས་ནས་ཁ་ལོ་ད་ཅིག་ད་ཐའེ་ཝན་གྱི་སྲིད་འཛིན་ལའེ་ཆིང་ཏེ་ལ་གང་ལྟར་བས་ད་ཅིག་བཅར་འདྲི་ཞིག་གང་ལྟར་ཅིག་བྱས། ད་འདི་ད་བཅར་འདྲི་བྱས་སོང་ལ་ཨ་ནི་ཐའེ་ཝན་གྱི་སྲིད་འཛིན་ད་ལའེ་ཆིང་ཏེ་ངོས་ནས་ད་མ་འོངས་པ་གང་ལྟར་ཁ་གསལ་དེ་རྒྱ་ནག་གི་ངོས་ནས་ཨ་ནི་ཐའེ་ཝན་ལ་དེར་ད་ཅིག་བཙན་འཛུལ་བྱས་ད་ཅིག་ཉེན་ཁ་ཡོད་བ། ཨ་ནི་ཉེན་ཁ་ཡོད་ཙམ་མ་ཡིན་པ་ད་འདི་གང་ལྟར་ཉེན་ཁ་སྐབས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་གང་ལྟར་བས་ད་ཅིག་ཆ་ཤས་ཞེ་པོ་ཞིག་ལེན་གྱི་ཡོད་ཡ་མ་གང་ལྟར་ཅིག་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་དེ་ཚོ་གང་ལ་ད་ཅིག་ཐེ་ཇུས་ཞེ་པོ་ཞིག་བྱེད་ཀྱི་ཡོད་དེ་འདྲས་གང་ལྟར་ཁོ་རང་བས། ད་བསམ་ཚུལ་འདྲ་བོ་ཅིག་གང་ལྟར་ཅིག་བཤད་བྱས། ད་དེ་གལ་སྲིད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་དེ་ཚོ་སྒང་ལ་ཁ་ལོ་ད་ཅིག་གང་ལྟར་དོན་དང་ལྡན་པའི་ཐོག་ནས་ཨ་ནི་ཐེ་ཇུས་ཅིག་བྱེད་ཐུབ་ན་ཨ་ནི་དེའི་སྐབས་སུ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ཁ་ལོ་ད་ཅིག་ནོ་བེལ་ཞི་བདེའི་གཟེངས་རྟགས་ཡང་ད་རག་ག་ཡིག་དེ་འདྲས་གང་ལྟར་བས་གོ་སྐབས་ཅིག་ཡར་ལེན་དེ་འདྲས་གང་ལྟར་ཁོ་རང་བས། ད་སྐད་ཆ་ཅིག་གང་ལྟར་ཅིག་བཤད་བྱས། ཨ་ནི་དེ་ཙམ་མ་ཡིན་པ་ད་ད་རུང་དེ་མཉམ་དུ་ཁོ་རང་ཡིན་ད་ཅིག་མ་འོངས་པ་ཐའེ་ཝན་གྱི་དེ་ད་ཅིག་དཀའ་ངལ་དང་འབྲེལ་བའི་ཐོག་ནས་ཨ་ནི་སྐད་ཆ་ག་ལ་གང་འཚམ་མང་པོ་འདྲ་བོ་ཞིག་གང་ལྟར་ཅིག་བཤད་བྱས། ཨ་ནི་ད་དེ་གི་མཉམ་དུ་ད་ཁ་སང་ལའེ་ཆིང་ཏེ་ཡིས་དེར་ད་ཅིག་སྐད་ཆ་བཤད་སོང་ལ་ད་དེང་དེ་ད་ཚེས་8་ཀྱི་ཉིན་སོགས་ལ་ཨ་ནི་རྒྱ་ནག་ངོས་ནས་གང་ལྟར་དེ་ལ་ད་ཅིག་ལན་ཅིག་གང་ལྟར་ཅིག་སྤྲད་བྱས་པ་དེ་འདྲ་སོང་ཙང་ད་དེང་དེ་ད་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཁ་ལོ་ད་ཅིག་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་དེ་ཡང་ད་ཁ་སང་ཚེས་7་གི་དེར་ད་ཅིག་ད་ལྟ་བཅར་འདྲི་བྱས་ནང་ལ་ད་ཐའེ་ཝན་གྱི་སྲིད་འཛིན་ལའེ་ཆིང་ཏེ་ངོས་ནས་ད་ཅིག་མ་འོངས་པ་རྒྱ་ནག་ངོས་ནས་ཨ་ནི་ཐའེ་ཝན་ལ་དེ་ད་ཅིག་བཙན་འཛུལ་བྱེད་ཉེན་ཁ་ད་ཉེན་ཁ་དེ་དང་འབྲེལ་བའི་ཐོག་ནས་ཨ་ནི་སྐད་ཆ་དང་པོ་དེ་ག་ལ་རེད་ཟེར་ན། ད་འདི་གང་ལྟར་མ་འོངས་པ་དེར་ད་ཅིག་རྒྱ་ནག་ངོས་ནས་ཚུར་ཐའེ་ཝན་ལ་ད་ཅིག་བཙན་འཛུལ་བྱས་སོང་ར་ཡང་མིན་ན་ད་མ་འོངས་པ་ཙམ་མ་ཡིན་པ་ད་གང་ལྟར། ག་ད་ད་ལྟ་ཚེ་ལ་ད་ཅིག་རྒྱ་ནག་ངོས་ནས་ཨ་ནི་ཐའེ་ཝན་ལ་ཚུར་ད་ཅིག་དྲག་པོའི་ཐོག་ནས་ག་ལ་ད་ཅིག་ཉེན་བརྡ་གི་སེམས་པ་དང་དཀའ་ངལ་མང་པོ་ཞེ་པོ་ཞིག་སྤྲད་བསྡད་འདུག་བ། ད་དཔེར་ན་སྔོན་མ་ཕལ་ཆེར་2021་ད་གང་ལྟར་གཅིག་ཙམ་ནས་འགོ་བཙུགས་བྱས་གང་ལྟར་ཐའེ་ཝན་མཐའ་སྐོར་རེད་ཟེར་བ། ཨ་ནི་ཐའེ་ཝན་གྱི་མཐའ་སྐོར་ཚོ་གང་ལྟར་དམག་སྦྱོང་ཞེ་པོ་བྱས་དེ་འདྲས་གང་ལྟར་བས་ད་གནས་ཚུལ་མང་པོ་ཞེ་པོ་བྱུང་སོང་། འོ་དེ་འདྲ་སོང་ཙང་ཨ་ནི་ད་དེའི་གང་ལྟར་དམག་སྦྱོང་བྱས་མ་ག་འདི་ད་ལྟ་དྲག་པོའི་དཀའ་ངལ་སྤྲད། ཨ་ནི་དེ་ཙམ་མ་ཡིན་པ་ད་ག་ད་མ་འོངས་པ་ཨ་ནི་ཐའེ་ཝན་གྱི་དེ་ག་རྒྱ་ནག་ངོས་ནས་ཨ་ནི་ཐའེ་ཝན་བཙན་འཛུལ་བྱས་ཚོ་ད་ག་ད་ལྟ་ཚེ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དེར་ད་ཅིག་སྲིད་ཇུས་སྟེང་དང་ཡང་མ་ག་ད་ཌོ་ནལ་ཁྲོམ་གྱི་དེར་ད་ཅིག་གང་ལྟར་ག་ལ་ད་ཅིག་ཐག་གཅོད་ཞིག་བཏང་ལ་བརྟེན་བྱས་ཨ་ནི་དེ་ཚོ་བཀག་ཐུབ་པ་ན་ཨ་ནི་དེའི་སྐབས་སུ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ག་ལ་ད་ཅིག་ཞི་བདེའི་གཟེངས་རྟགས་རག་གི་ཡོད་ཡང་མ་ག་ལ་ད་ཅིག་ཞི་བདེའི་གཟེངས་རྟགས་གང་ལྟར་ཡས་མས་ཅིག་བྱས་ནས་གང་ལྟར་མ་འགྲིག་པ་མེད་ཡོད་དེ་འདྲས་གང་ལྟར་ཁོ་རང་བས། ད་སྐད་ཆ་འདྲ་བོ་ཞིག་གང་ལྟར་ཅིག་བཤད་ཅིག་ད་དང་རྡོག་རྡོག་གང་ལྟར་ད་ལྟ་ཟེར་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་ལ་ཕར་ད་ཅིག་འབྲེལ་བ་བྱས་མ་གང་ལྟར་ཞི་ཅིན་ཕིང་མཉམ་དུ་གང་ལྟར་ཅིག་གང་ལྟར་སྐད་ཆ་བཤད་བྱས། ད་གང་ལྟར་ད་ལྟ་ཟེར་ལ་རྒྱ་ནག་ངོས་ནས་ཐའེ་ཝན་ལ་ཚུར་དཀའ་ངལ་སྤྲད། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་མ་འོངས་པ་ཐའེ་ཝན་ཟ་ཡས་སུ་ཅིག་བཀག་ཐུབ་ཡ་ན་ཨ་ནི་དེའི་སྐབས་སུ་ད་གང་ལྟར་ད་ཅིག་ཁྲོམ་ལ་གང་ལྟར་ནོ་བེལ་ཞི་བདེའི་གཟེངས་རྟགས་ཅིག་རག་གི་ཡོད། ཨ་ནི་དེ་གང་ལྟར་རག་ཡ་ཚུ་གང་ལ་ཨ་ནི་ཐའེ་ཝན་གྱི་རྒྱབ་སྐྱོར་ཡོད་པའི་དེ་རེད་གང་ལྟར་ཁོ་རང་བས། ད་སྐད་ཆ་འདྲ་བོ་ཞིག་གང་ལྟར་ཅིག་བཤད་བྱས། ཨ་ནི་དེ་རིང་སྐད་ཆ་བཤད་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ག་ཡིན་ད་རུང་ཁོ་རང་སྐད་ཆ་གལ་ཆེ་བོ་ཞིག་ག་ལ་བཤད་ན་ད་དེ་ད་ལྟ་གང་ལྟར་སྲིད་འཛིན་ཁྲོམ་ངོས་ནས་ད་ཅིག་ཕར་ཞི་ཅིན་གང་ལྟར་མ་འོངས་པ་ད་ཞི་ཅིན་ཕིང་ལ་ཕར་དེ་འདྲའི་འབྲེལ་བ་བྱེད་ཀྱི་ཡིན་ན་མིན་ན་ད་གང་ལྟར་ཁྲོམ་ཁོ་རང་སྲིད་འཛིན་ཆགས་ནས་བཟུང་བྱས་ཨ་ནི་ཁྲོམ་གྱི་ངོས་ནས་ཐའེ་ཝན་ལ་ཁས་ལེན་ཅིག་ག་རེ་བྱས་ལ་ད་དེ་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཁོ་རང་གང་ལྟར་ད་སྲིད་འཛིན་གྱི་དུས་ཡུན་ཞིག་ད་དེ་གི་དུས་ཡུན་ནང་ལ་ཨ་ནི་རྒྱ་ནག་ངོས་ནས་ཐའེ་ཝན་ལ་གང་ལྟར་ཅིག་བཙན་འཛུལ་མ་བྱས་ཏེ་ཨ་ནི་ཁོ་རང་གིས་ད་གང་ལྟར། ཁས་ལེན་བྱས་སོང་ལ་དེ་རིང་གང་ལྟར་བས་ད་སྐད་ཆ་འདྲ་བོ་ཞིག་གང་ལྟར་ཅིག་བཤད་ཅིག་ད་དེ་ཕྱི་ལ་རྡོག་རྡོག་གང་ལྟར་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དེ་2024་ལ་སྲིད་འཛིན་ཆགས་རེད། ད་རྡོག་རྡོག་2028་ཚོ་ལ་ད་སྲིད་འཛིན་གང་ལྟར་ད་ཅིག་ཕེབས་འགྲོ་དེ་འདྲ་སོང་ཙང་ད་ད་ལྟ་ཨ་རིའི་ནང་ལ་ཡོད་རྒྱུ་དེ་ད་ཅིག་གསང་བའི་ལས་ཁུངས་ཡང་མ་གང་ལྟར་ཨ་རི་དེ་ད་གནས་ཚུལ་དབྱེ་ཞིབ་པ་དང་ཡང་མ་གང་ལྟར་ད་ཅིག་སྲིད་བྱུས་ཉམས་ཞིབ་ཁང་ཚོ་ངོས་ནས་ད་རྒྱ་ནག་ངོས་ནས་ཐའེ་ཝན་ལ་བཙན་འཛུལ་བྱེད་ཀྱི་ལོ་དེ་ག་ཚེས་པ་ག་རེ་བྱས་ད་དེ་2027་ལ་ཡོད་རེད། འོ་དེ་འདྲ་སོང་ཙང་གང་ལྟར་དེའི་སྐབས་སུ་ད་ཅིག་གང་ལྟར། བཙན་འཛུལ་མ་བྱས་ཏེ་ཨ་ནི་ཁྲོམ་གྱིས་ཁས་ལེན་བྱས་སོང་ལ་དེ་རིང་གང་ལྟར་སྐད་ཆ་བཤད་དེ་ཙམ་མ་ཡིན་པ་ད་གང་ལྟར་ཁྲོམ་གྱི་ངོས་ནས་ཞི་ཅིན་ཕིང་ལ་གང་ལྟར་དེ་འདྲ་ཅིག་ཕར་འབྲེལ་བ་བྱེད་མཁན་དེ་འདྲ་གང་ལྟར་བས་ད་ཅིག་སྐད་ཆ་བཤད་དགོས་ཀྱི་ཡོད་པ་ད་འདི་རྡོག་རྡོག་གང་ལྟར་ད་ལྟ་ཕལ་ཆེར་ཟླ་བ་རྗེས་མ་ནང་ལ་ད་ལྟ་ཕལ་ཆེར་ལྷོ་ཀོ་རི་ཡའི་ནང་ལ་དེར་ད་ཅིག་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་གི་འགོ་ཁྲིད་ཚོ་ཐུག་ནས་ཚོགས་འདུ་ཚོགས་ཡོད་འདུག་ཨ་ནི་ད་དེ་གི་ཚོགས་འདུ་ད་ད་ལན་ད་ལྟ་ཁྲོམ་དང་ཞི་ཅིན་ཕིང་གཉིས་ཆར་གང་ལྟར་སླེབས་རེད། ད་འོ་དེ་འདྲ་སོང་ཙང་དེ་གི་གང་ལྟར་ད་གོ་སྐབས་དེ་ཟིན་མེད་མ་དེའི་གང་དེ་ཚོའི་སྐབས་སུ་ཨ་ནི་ཁྲོམ་ངོས་ནས་ཞི་ཅིན་ཕིང་ལ་ཕར་ཅིག་ལབ་ཐུབ་པའི་ཆེད་དུ་ཨ་ནི་དེ་འདྲའི་གང་ལྟར་ཁོ་རང་བས་ད་སྐད་ཆ་འདྲ་བོ་ཞིག་གང་ལྟར་ཅིག་བཤད་བྱས། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་འདི་ད་ལྟ་གསར་ཁང་དེ་ངོས་ནས་ད་ཅིག་ལའེ་ཆིང་ཏེ་ལ་ཕར་ཡང་དྲི་བ་ཅིག་ག་དྲིས་ད་འདི་ག་ཟིག་ད་ལྟ་ཟེར་ལ་ལའེ་ཆིང་ཏེ་ལ་ད་ཅིག་ཁྲོམ་འགྲོ་ཞིག་ཐུག་པ་རེད་ན་ཨ་ནི་དེའི་སྐབས་སུ་ ཁོ་རང་ངོས་ནས་ཁྲོམ་ལ་ཕར་ག་རེ་ཞིག་ལབ་ས་རེད། འོ་ད་དེ་འདྲའི་དྲི་བ་དྲིས་སྐབས་སུ་ནི་འདི་ལ་ད་ཁོ་རང་ག་ལབ་འདུག་ལབ་ན་ད་འདི་གང་ལྟར་གང་ལྟར་ད་ལྟ་ཚེ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་དང་པོ་དེ་ལ་གང་ལྟར་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གི་ད་ཅིག་སྲིད་ཇུས་སྟེང་ད་ཡང་མ་གང་ལྟར་ཁོ་གི་ཕེ་ད་ཅིག་ད་དམག་དང་དྲག་པོའི་ཐོག་ནས་འཕེལ་རྒྱས་བཏང་སྟངས་འཇོག་སྟངས་དེ་ཚོ་ལ་དཔེ་ཡིན་གཅིག་གལ་ཆེ་དོ་སྣང་བྱེད་འོས་འདུག་ད་དེ་ཡང་ད་དུང་ད་ལྟ་ཚེ་ལ་རྒྱ་ནག་ངོས་ནས་ད་ཅིག་དྲག་པོའི་ཐོག་ནས་རྒྱ་ཆེ་རུ་བཏང་སྟེ་ཐའེ་ཝན་དང་རྒྱ་ནག་གཉིས་བར་ལ་དེ་ཐའེ་ཝན་སི་ཊི་རེཊ་ལབ་མཁན་ཅིག་ད་དེ་ཙམ་རེད་མི་འདུག་དེ་ལས་ལྡོག་སྟེ་དཔེ་ད་ད་ལྟའི་ཆར་ལྷོ་རྒྱ་ནག་རྒྱ་མཚོ་ཨ་ནི་ཤར་རྒྱ་ནག་རྒྱ་མཚོ་ད་དེ་ཚོ་ཚང་མ་གང་ལྟར་རྒྱ་ནག་གི་ཞེ་པོ་ཞིག་ད་དྲག་པོའི་ཐོག་ནས་གཞི་རྒྱ་ཆེ་རུ་བཏང་ཡང་མ་གང་ལྟར་དྲག་པོའི་ཐོག་ནས་གང་ལྟར་དཔེ་ཞེ་པོ་ཞིག་གང་ལྟར་ཐེ་བྱུས་བྱེད་འགོ་བཙུགས་འདུག་དེར་སོང་ཙང་དང་པོ་དེ་ཚོ་ལ་གང་ལྟར་དོ་སྣང་བྱེད་དགོས་དེ་ཚོ་ལ་གང་ལྟར་དཔེ་ད་ཅིག་ལྟ་དགོས་ཀྱི་འདུག་ལབ་ནས་དེ་འདྲ་གང་ལྟར་ཁོ་རང་དཔེ་སྐད་ཆ་འདྲ་བོ་ཅིག་གང་ལྟར་ཅིག་བཤད་བྱས་ནི་དེ་བཤད་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་དུང་དེ་ད་ཁོ་རང་ངོས་ནས་སྐད་ཆ་གལ་ཆེ་བོ་ཞིག་ག་ལ་བཤད་ད་དེ་ག་ད་མ་འོངས་པ་ད་ཅིག་རྒྱ་ནག་ངོས་ནས་ཨ་ནི་ཐའེ་ཝན་ལ་ཚུར་ད་ཅིག་བཙན་འཛུལ་འདྲ་བོ་ཞིག་ག་སླེབས་ན་དེ་སྐབས་སུ་དང་པོ་ད་གང་ལྟར་ཐའེ་ཝན་ཁོ་རང་ངོས་ནས་ད་ཅིག་དེ་བཙན་འཛུལ་དེ་ནི་ད་ཅིག་གཡོལ་ཐུབ་པའི་ཡ་མ་གང་ལྟར་དེ་བཙན་འཛུལ་དེ་ལ་ཕར་ག་ལ་ད་ཅིག་རྒོལ་ལན་དེ་གང་ལྟར་ཐའེ་ཝན་མི་མང་ཁོ་རང་གི་སློག་ཡ་ཡིན་པའི་དེ་རེད་གང་ལྟར་ཁོ་རང་དཔེ་སྐད་ཆ་བཤད་ནི་དེ་ཙམ་མ་ཡིན་པ་ད་གང་ལྟར་མ་འོངས་པ་དེ་འདྲའི་རྒོལ་ལན་སློག་ཡ་ཆེད་དུ་ཨ་ནི་ཕལ་ཆེར་ད་2030་སླེབས་སྐབས་སུ་ད་གང་ལྟར་ཐའེ་ཝན་ངོས་ནས་ཐའེ་ཝན་གྱི་བདེ་སྲུང་སྒང་ལ་ད་ཅིག་ཐའེ་ཝན་གྱི་ལོ་རེ་གི་ཡོང་འབབ་ནི་50%ཞིག་བཏང་ཡིན་པའི་དེ་འདྲའི་གང་ལྟར་ཁོ་རང་ད་ཅིག་འཆར་གཞི་ཡོད་པ་ཡང་དེ་འདྲའི་གང་ལྟར་དཔེ་གྲ་སྒྲིག་བྱེད་ཀྱི་ཡོད་གང་ལྟར་སྐད་ཆ་འདྲ་བོ་ཅིག་བཤད་བྱས། ད་ཡིན་ན་གང་ལྟར་ཁ་སང་ལའེ་ཆིང་ཏེ་ངོས་ནས་དེ་འདྲ་ལབ་ཀྱི་ན་ཡང་དེ་ལབ་ཡ་ཚུལ་ལ་ད་དེ་རིང་དུ་བ་ད་རྒྱ་ནག་གཞུང་ངོས་ནས་ད་ལན་ཞེ་པོ་བརྒྱབ་ལན་ག་རེ་བརྒྱབ་སོང་ད་ཁ་སང་དུ་བས་དེ་ཐའེ་ཝན་སྲིད་འཛིན་ལའེ་ཆིང་ཏེ་ངོས་ནས་དེ་རེད་ད་ཅིག་ཌོ་ནལ་ཁྲོམ་བེད་སྤྱོད་བྱས་རྗེས་དེ་རེད་ད་ཅིག་དཀའ་ངལ་སེལ་དང་ག་ད་བས་ད་ཅིག་རྙོག་དྲ་མེད་པ་བཟོ་དེ་ཚོ་རྦད་ནོར་ཚར་རེད། རྦད་རྡོག་རྡོག་གང་ལྟར་ཐའེ་ཝན་སྲིད་འཛིན་ལའེ་ཆིང་ཏེ་ངོས་ནས་དེ་འདྲས་ཀྱི་ཐབས་ཤེས་བྱས་ཏེ་རྦད་རྡོག་རྡོག་ལའེ་ཆིང་ཏེ་ཁོ་རང་ཕྱི་རྒྱལ་ཁབ་ཀྱི་མི་ཡིན་རྒྱུ་འདྲ་ཅིག་འདི་ཙམ་མ་ཡིན་པ་རྦད་དེ་ཕྱི་རྒྱལ་ཁབ་ཀྱི་སྐབས་ལ་ད་ཅིག་སྟོབས་ཤུགས་དང་དེ་རུ་བེད་སྤྱོད་བྱས་རྗེས་འདི་གང་ལྟར་རྒྱ་ནག་གིས་ཐའེ་ཝན་ཟ་ཡ་དེ་ཐབས་བཀག་ཡ་ཐབས་ཤེས་བྱས་ཡོད་ཟེར་ན་དེ་ཐབས་ཤེས་ཚོ་རྦད་དེ་ལེགས་གྲུབ་ཡོང་གི་མེད་པ་དེ་ཚོ་ཚང་མ་གང་ལྟར་ད་ཅིག་ཕམ་གི་རེད་ལབ་ནས་དེ་རེད་གང་ལྟར་དཔེ་ལན་ཞིག་བརྒྱབ། དེ་ཙམ་མ་ཡིན་པ་ད་ད་ལྟ་གི་ཐའེ་ཝན་སྲིད་འཛིན་ལའེ་ཆིང་ཏེ་འདྲ་བོ་ཞིག་བྱས་ན་རྦད་དེ་ཞི་བདེ་དཀྲུག་མཁན་ཞིག་རེད་ཤག་ཟེར། དེ་ཙམ་མ་ཡིན་པ་ད་རྒྱ་ནག་ངོས་ནས་ཁོ་རྦད་དེ་ཞེ་པོ་ཞིག་ད་ཁ་བྲལ་རིང་ལུགས་ལ་ངོས་འཛིན་བྱས། དེ་ལྟར་སོང་ཙང་ད་གང་ལྟར་ད་ལྟ་སྲིད་ལ་གང་ལྟར་ཁོ་གིས་དེ་འདྲ་བྱེད་ཀྱི་ན་གང་ལྟར་མཐའ་མ་དེ་ལ་གང་ལྟར་ཁོ་ཚོ་རྦད་དེ་ད་གད་སྙིགས་ནང་ལ་ལོ་རྒྱུས་ཀྱི་གད་སྙིགས་ནང་ལ་གཡུག་གི་དེ་རེད་ཆགས་ཀྱི་རེད་ལབ་དེ་འདྲ་གང་ལྟར་དཔེ་ད་ལན་འདྲ་བོ་ཞིག་གང་ལྟར་ཅིག་བརྒྱབ་ཤག་དེ་འདྲ་ལན་རྒྱག་ཙམ་མ་ཡིན་པ་ནི་རྦད་དེ་ཚུར་ཐའེ་ཝན་ལ་ཉེན་བརྡ་འདྲ་བོ་དང་སྡིགས་ར་ག་རེ་བཏང་ཟེར་ན་རྦད་དེ་ཐའེ་ཝན་གྱི་སྣུམ་འགྲོ་ས་གི་ལམ་པ་ཚང་མ་བཀག་གི་ཡིན་ཟེར། རྦད་དེ་ཉི་མ་ཁ་ཤས་ནང་ལ་ཐའེ་ཝན་ནང་ལ་གང་ལྟར་སྣུམ་དེ་ཚོ་སླེབས་མ་ཐུབ་པ་བཟོ་ཡིན་དེ་འདྲའི་ཉེན་བརྡ་བཏང་གི་འདུག་རོ། ད་དེ་ཉེན་བརྡ་བཏང་ག་རེ་ཟེར་ན་ཡང་ཐའེ་ཝན་འདྲ་བོ་ཆ་བཞག་ན་ཞན་ཆ་དེ་ག་རེ་ཟེར་ན་སྣུམ་དང་ཚོ་ནི་རྦད་དེ་བརྒྱ་ཆ་ཕལ་ཆེར་རྦད་ 80-90་ཕྱི་ལོགས་ལ་བརྟེན་བསྡད་འདུག་ཚང་མ་ཕྱི་ལོགས་འོར་གྱི་འདུག་འོ་དེ་འདྲ་སོང་ཙང་དེ་ཚོ་ཅིག་བཀག་ཡོད་ན་ཨ་ནི་ནང་ལོགས་ལ་ད་ལས་ཀ་ཚང་མ་བཀག་རོ། འོ་དེ་འདྲ་སོང་ཙང་ཨ་ནི་རྒྱ་ནག་དེ་འདྲའི་ཉེན་བརྡ་དེར་བཏང་གི་འདུག་བ། ཉེན་བརྡ་བཏང་ཙམ་མ་ཡིན་པ་ད་གང་ལྟར་ན་ནིང་ཐོག་ནས་འགོ་བཙུགས་བྱས་རྒྱ་ནག་ངོས་ནས་ཐའེ་ཝན་གྱི་མཐའ་འཁོར་ཚོ་ལ་དམག་སྦྱོང་སོགས་མང་པོ་བྱས་ཡིན་པ། ད་དེ་དམག་སྦྱོང་ཚང་མ་རྡོག་རྡོག་དེ་རང་ཚོ་ཁོ་ཚོ་ཚོད་ལྟ་བྱེད་རོགས་ཁ་ཚོད་ལྟ་ཁ་ཚོད་ན་ད་ཐའེ་ཝན་ག་འདྲ་སེ་བཀག་དགོས་འདུག་ཟེར། ཨིན་ཇི་སྐད་ཟེར་ན་བྷི་ལོ་ཀེ་ཇི། བྷི་ལོ་ཀེ་ཇི་ལབ་སྐབས་སུ་ད་ཐའེ་ཝན་གྱི་ད་ཅིག་དཔེར་ན་སྣུམ་དང་གེ་སི་ལོང་ས་གི་ལམ་པ་ཚོ་ག་འདྲ་བཀག་འདུག་ཟེར། གྲུ་ཁ་གལ་ཆེ་ག་འདྲ་བཀག་ཚོ་ཚང་མ་བཀག་ཚར་ན་ཨ་ནི་ཚོང་ཚང་མ་བཀག་ཚར་ན་ཨ་ནི་དམག་ཞིག་ད་རྒྱག་ཐུབ་མ་རེད། དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་རྦད་དེ་ཁ་ནས་ཉེན་བརྡ་བཏང་ཡ་དང་སྡིགས་ར་བཏང་ཡ་ཙམ་མ་མེད། སྔོན་མ་ཡང་རྒྱ་ནག་གིས་དེ་འདྲ་བྱེད་ཀྱི་འདུག་ལ། འོ་དེ་འདྲ་སོང་ཙང་གང་ལྟར་ད་ལྟའི་ཆ་ལ་རྒྱ་ནག་གི་སྡིགས་ར་དང་ཉེན་བརྡ་སྤྲད་ཚུལ་སྒང་ལ་ད་ཐའེ་ཝན་དང་ཨ་རི་གཉིས་ཆ་ངོས་ནས་གང་ལྟར་དོ་སྣང་བྱེད་ཀྱི་ཅིག་རེད་ཤག་ལ། གང་ལྟར་ད་མ་འོངས་པ་གང་ལྟར་རྒྱ་ནག་གིས་དེ་འདྲའི་བཀག་ཐབས་ཤེས་བྱས་ན་དེའི་སྐབས་སུ་ད་ཐའེ་ཝན་གྱིས་ད་ཉི་མ་ཁ་ཤས་ཅིག་མ་གཏོགས་བཀག་ཐུབ་མ་ལབ། ད་གང་ལྟར་དམག་དང་ག་ཅི་དེ་ད་འོ་དེ་འདྲ་སོང་དེའི་སྐབས་སུ་ཡིན་གཅིག་མིན་གཅིག་ཨ་རི་གི་རོགས་པ་དགོས་ཡོད་ལབ། ད་དཔེར་ན་ཨ་རི་རོགས་པ་ག་གེ་ཡོད་ད་མེད་ད་ལྟ་ཁ་སང་དུ་ཨ་རི་གི་གྲོས་ཚོགས་ནང་ལ་ད་ལྟ་གྲོས་ཚོགས་ཚོགས་མི་གཉིས་ངོས་ནས་ད་ལྟ་ཐའེ་ཝན་གྱི་སྣུམ་དང་དེ་ཚོ་དཀའ་ངལ་དང་འབྲེལ་བའི་ཐོག་ནས་ཨ་ནི་ཕའི་གྲོས་ཆོད་དེར་ཁུར་ཡོང་གི་འདུག་གྲོས་ཆོད་ག་རེ་ཟེར་ད་གང་ལྟར་མ་འོངས་པ་དེ་འདྲའི་དཀའ་ངལ་ཡོང་སྐབས་སུ་ཨ་ནི་ཨ་རི་གི་ད་སྣུམ་དང་དེ་ཚོ་ཨ་ནི་གེ་སི་བཏང་བྱས་ཐའེ་ཝན་ག་འདྲ་སྐྱབས་དགོས་ཚོ་དེ་འདྲའི་སྒང་ལ་ད་ཅིག་ཐེ་ཇུས་ཅིག་བྱེད་སྒང་ལ་གང་ལྟར་ད་ཐབས་ཤེས་བྱས་ཏེ་གྲོས་ཆོད་དེར་ཁུར་ཡོད་དེ་འདྲའི་གང་ལྟར་ཕའི་གནས་ཚུལ་ཅིག་གང་ལྟར་ཅིག་དེ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་མ་འོངས་པ་ཐའེ་ཝན་རྒྱ་ནག་གིས་ཐའེ་ཝན་ལ་ཚུར་བཙན་འཛུལ་བྱེད་ཀྱི་ད་ཉེན་ཁ་དེ་ཞེ་པོ་སླེབས་ཡོད་དོ། གང་ལྟར་ད་ཐའེ་ཝན་གྱི་འགྲམ་ཚོ་ལ་ཅིག་དམག་སྒར་རྒྱག་ཡ་དེ་ཚོ་ལ་ད་མེ་ཤུགས་འཕུར་མདའ་ཁ་སང་དུ་ཡིན་ན་ལ་ཡིན་པ་གང་ལྟར་ད་ཐའེ་ཝན་དང་རྒྱ་ནག་གི་ཉེ་བོ་རྒྱ་ནག་གི་ས་ཆ་ཚོ་ནང་ལ་རྦད་དེ་མེ་ཤུགས་འཕུར་མདའ་གཡུག་ས་དེ་ཚོ་རྦད་མང་རུ་འགྲོ་ཡ། ཨ་ནི་དེ་རྦད་མེ་ཤུགས་འཕུར་མདའ་དང་རྦད་ཏིག་མེ་ཤུགས་འཕུར་མདའ་ཞེད་སྣང་ཚོ་དུ་གཡུག་ས་འགྲོ་མང་རུ་འགྲོ་གནས་ཚུལ་མང་པོ་ཐོན་གྱི་འདུག་བ། རོ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ད་ལྟའི་ཆར་ཕྱོགས་མང་པོ་ཞིག་ནས་ཞེ་པོ་གྲ་སྒྲིག་ཅིག་བྱེད་ཀྱི་འདུག་དཔེར་ན་ཁ་སང་དུ་ར་ཤི་ཡའི་ངོས་ནས་རྒྱ་ནག་ལ་རོགས་པ་དེ་འདྲ་བྱེད་ཀྱི་ཡོད་དེ་རེད། གནས་ཚུལ་ཅིག་ཐོན་ཡོད་དེ་རེད་སོང་། ད་གང་ལྟར་ད་ལྟའི་ཆར་རྒྱ་ནག་ཐའེ་ཝན་ཨ་རི་གཉིས་ཆ་ངོས་ནས་ཅིག་གྲ་སྒྲིག་བྱེད་ཡོད་འདུག་ལ། དཔེར་ན་ད་ལྟ་ཨ་རི་གི་དམག་དཔོན་ཁ་ཤས་ལ་བྱས་ན་ད་ཅིག་ད་ལྟ་ཚེ་ལ་ད་གང་ལྟར་མ་འོངས་པ་གང་ལྟར་ཐའེ་ཝན་གྱི་དེ་བདེ་སྲུང་སྒང་ལ་འགྲོ་སོང་དེ་5་ཡིས་འགྲིག་གི་མ་ལ་ད་བརྒྱ་ཆ་10་བཏང་དགོས་འདུག་ལ། བརྒྱ་ཆ་10་དེ་ད་གང་ལྟར་རྡོག་རྡོག་གང་ལྟར་ད་ལྟའི་ཆར་རྒྱ་ནག་གི་གྲ་སྒྲིག་བྱེད་སྟངས་ཅིག་ཡོད་རེད། ད་དམག་སྒང་ལ་འགྲོ་སོང་བཏང་སྟངས་ཨ་ནི་དམག་སྒང་ལ་ཅིག་སྦྱོང་བརྡར་དེ་ཚོ་ལྟ་ཡི་སྐབས་སུ་བརྒྱ་ཆ་5་དེར་བཏང་དགོས་ཀྱི་ཡོད་ཡང་དེ་འདྲའི་གང་ལྟར་ཕན་ད་བསམ་ཚུལ་འདྲ་བོ་ཅིག་ཡང་བཤད་དེ། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ཐའེ་ཝན་སྲིད་འཛིན་ངོས་ནས་ཨ་ནི་ད་ལྟ་མ་འོངས་པ་ཐའེ་ཝན་དང་རྒྱ་མི་གཉིས་བར་གྱི་དཀའ་ངལ་དེ་སྐོར་ལ་ད་ཅིག་གྲོས་བསྡུར་བྱས་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདིར་ངས་མཚམས་བཞག་ཨ་ནི་ང་ཚོ་སང་ཉིན་གནངས་ཉིན་ག་ཟེར་དེ་ད་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ངས་འདིར་སོང་ཙང་ཚང་མས་ཅིག་གཟིགས་རོགས་བྱེད། ལགས་སོ། ཨ་ནི་ཚང་ནང་མཇལ་ཡོང་། ཐུགས་རྗེ་གནང་།